ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚོ་མ་མཇལ་ཡུན་རིང་། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ད་ལྟ་ང་ག་པ་ལ་ཡོད་ལབ་ན། ང་ད་ལྟ་ང་རང་གྲོགས་མོ་པད་མ་ནང་ལ་ཡོད། ཨ་ནི་ང་ཁ་སང་ལས་ཀ་ནས་དགོངས་པ་ཞུས་ནས་ཨ་ནི་བདུན་ཕྲག་གཅིག་ཕྱིན་ཟེར། ཨ་ནི་རྩ་དགོངས་ཞུས་ཡིན་པ། ཨ་ནི་ང་རང་ད་ང་ནང་ང་རང་ཁང་པ་བསྡད་ས་བརྗོད་ར་འོ་འདི་སྟོང་པ་བཟོས་ཚར་ཡིན་ར། ཨ་ནི་ཅ་ལག་དེ་ཚོ་ཚོང་འདུས་གླིང་ལ་བཙོང་དགོས་ཡ་དེ་ཚོ་བཙོང་། མི་ལ་སྤྲད་དགོས་ཡ་དེ་ཚོ་སྤྲད། ཚང་མ་བྱས་ཚར་ཡིན། ཨ་ནི་པད་མ་ནང་ལ་ད་ལྟ་བསྡད་ནས་ད་བདུན་ཕྲག་གཅིག་ཕྱིན་ཟེར། ཨ་ནི་དེ་རིང་ང་རྡ་རམ་ས་ལ་ལ་ཉི་མ་མཐའ་མ་དེ་ཆགས་ཡོད་རེད། ཨ་ནི་ད་ང་ད་ལྟ་འདི་ལ་འགྲོ་ཡིན་པ། གཙུག་ལག་ཁང་ལ་འགྲོ། ཨ་ནི་དེ་གནས་ཆུང་ལ་འགྲོ་བྱས་ཡིན་པ། ཨ་ནི་དེ་རིང་དགོང་དག་ཆུ་ཚོད་7་པ་ལ་ཆུ་ཚོད་ལངས་དགོས་རེད། ཨ་ནི་ད་སེམས་པ་དེ་ཉོབ་ངེ་རོ་བྱེད་འདུག་ཡ། ལྗིད་ཁོག་ཚོ་རོ་ཆ་དེ་ཁ་སང་ནས་སེམས་པ་དེ་ཅིག་ཁ་ལོ་སྐྱོ་ངེ་རོ་བྱེད་འདུག་ཁ་ཅིག་ན་ན་ད་ང་རྡ་རམ་ས་ལ་ལ་བསྡད་ནས་ད་ལོ་4་ར། འོ་ལོ་3་དང་ཆ་ལོ་ད་ལོ་4་རེད། ད་ལོ་4་ལ་ན་འགྲིག་ལོ་4་ཕྱིན་ཟེར་ར། ད་འོ་འདི་ད་སེམས་པ་དེ་ལ་རང་ཆགས་དེ་ཤི་ད། ད་དེ་ལ་སྐྱིད་པོ་འདུག་ཡ། ད་རྡ་རམ་ས་ལ་ལ། ཨ་ནི་འོ་འདི་ནི་སེམས་པ་དེ་ཉོབ་ངེ་རོ་བྱེད་དུ་ཡ། ཨ་ནི་ཁ་སང་ནས་དེ་ངུ་རེད། གད་མོ་ཤོར་རེད། མགོ་མ་ཚོས་རོ་བྱེད་འོང་ཆ་དེ་ཤི་ཡ། ཨ་ནི་ད་ང་ད་ལྟ་འདི་ལ་འགྲོ་ཡ་ཡིན། གཙུག་ལག་ཁང་ལ་འགྲོ་ཡ་ཡིན། ཨ་ནི་ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ལྷམ་གོག་གྱོན་སྡོད་ཡ་ཡ། རྡ་རམ་ས་ལ་གནམ་གཤིས་ཡོད་གྲང་མོ་འདུག་ཡ། དགུན་ཁ་ར་ད། ད་ཕྱི་ཟླ་དང་པོ་དེ་མ་ད་ཡ་དེ་ལས་གྲང་བ་ཆགས་ཀྱི་རེད་ཡ། ད་ལྟ་འོ་ར་ཡོད་གྲང་མོ་དེ་ཡ། ནག་ཁུང་འགྲོ་མཐོང་དུ་གློག་པ་ནི་འདྲ་མ་ཤེས། ཨ་ཡོ་ཁེ། ལགས་སོ། ད་ང་འགྲོ་ཡ་ཡིན། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མར་འགྲོ་མི་དེ་ཤེས་ད་ད་ལྟ་ང་ཀེ་ཧྥེ་ལ་སླེབས་ཡོད། ཀེག་ཅིག་ཟ་ཡ་འགྲོ་སོང་། ཨ་ནི་ང་ཀེག་ཟ་ག་སླེབས་ཡིན་དེ་ལ། ལམ་ཁ་འགྲོ་བསྡད་ཡིན་པ། ལམ་ཁ་ལྷག་སྒྲོན་འདུག་ས། ཡ་ཡ། ཨ་ནི་གཞན་པ་ཅིག་ལས་ཡོད། ཨ་ནི་ལྷག་སྒྲོན་ལ་ཨ་ནི་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་རོགས་གནང་། རྒྱབ་སྐྱོར་བྱེད་རོགས་གནང་། ལྷག་སྒྲོན་བི་ཌི་ཡོ་དཔེ་ཡག་པོ་བཟོས། ལྷག་སྒྲོན་གྱིས་ཡ་ར་ལྷག་སྒྲོན། ཨིས་ལྷག་སྒྲོན། ཨིས་ལྷག་སྒྲོན། འོ་གཞས་ཡག་པོ་བཏང་གི་ཡོད། པ་ཡོ་རེ་པ་ཡོ་རེ་པ་ཡོ་རེ་ལབ་ཟེར། བཏང་དང་ཅིག་བཏང་དང་གཞས་ཅིག་པྲེམ་ར་ཐན་ཐན་པ་ཡོ། བཏང་དང་། ངའི་གྲོགས་མོ་འདི་ཚོ་དཔེ་དགའ་བོ་བྱེད་ད། ཁྱོད་ཤེས། དངོས་གནས་ལས་ང་ཚོ་ལས་ཀ་བྱེད་མཁན་ཡོད་ར། དམིགས་བསལ་གྱི་ང་ཚོ་ལས་ཀ་བྱེད་མཁན་ན་བློ་གྲོས། བློ་གྲོས་བཀྲ་ཤིས་བདེ་ལེགས་ལབ་ད། བློ་གྲོས་དཔེ་དགའ་བོ་བྱེད་ཁྱོད་ལ། བློ་གྲོས་རང་གི་བུ་མོ་ཅིག་ཡོད་ར། ཁྱོད་དཔེ་དགའ་བོ་བྱེད། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་བློ་གྲོས་ལབ་ད། བཀྲ་ཤིས་བདེ་ལེགས་བློ་གྲོས་ལབ། ཨོ་ད་གངས་སྐྱིད་སླེབས་སོང་། གངས་སྐྱིད། གནས་ཆུང་། ད་གནས་ཆུང་ཅིག་འགྲོ་ཡིན་པ། གནས་ཆུང་སླེབས་སོང་། ནང་ལ་ལོག་བསྡད་ཡོད། ནང་ལོག་བསྡད་ན་ངའི་ཁང་པ་སྟོང་པ་བཟོས་ཚར་ཡིན་ད་ར། ཡིན་ནའི་ང་ཚར་གཅིག་ལྟ་འོ་བསམ་ས། ད་ཡང་ཅ་ལག་འགྲོ་ཡང་ལས་ཡོད་ན། One last time ཅིག་ལྟ་ཡིན་ད་ར། ད་ཅ་ལག་ཕལ་ཆེར་ལེན་མེད་རེད་བསམ་གྱི་འདུག་ར། ཡིན་ནའི་ཅིག་ལྟ་བྱས་ཡོད། ད་ཨ་ནི་ང་འགྲོ་ཡིན། ངའི་ཁང་པ་ཡ། དུ། ཨོ་ཁེ། མ་ཁོ་ཁ་ཤས་དེར་ལྟ། ཀི་པ་རེ་ཆེ། མི་ལས་སེམས་ན། ང་ཡང་ང་ནང་ལ་ཡ་ད་གིན་ངའི་ཅ་ལག་ལས་དོན་རྟགས་དྲན་པ་ནང་ལ་ཡ་ཁང་བདག་གི་སྒོ་ལྕགས་རྒྱག་ཤག་ཤི་ཡོ། ཨ་ནི་ངའི་ལམ་མེད་ད་དེ་མི་སྤྲད་ད་ལན་ཡོ། ཕལ་ཆེར་ད་ཅ་ལག་ལས་དོན་ཡོད་མ་རེད། ངས་ཡག་པོ་དཔེ་ལྟ་ཡིན་པ། ངས་ད་ག་ཅིག་ད་ག་འགྲོ་སོང་ཟེར། ཆུ་ཚོད་ཡང་ཞི་བ་ཡོད་ཚ་ཞིག་ད་ར། ད་གིན་ང་ཤ་ཉོ་བ་འགྲོ་ས་ཡ། ཆུ་ཚོད་ཕྱེད་ཀ་ཙམ་ཤོར་ལ་ས་ཡ། ཡང་འདི་ང་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ཡིན་ད་ར། ཁ་ལག་འདི་མགྱོགས་མགྱོགས་བཟོས་ཟ། ཆུ་ཚོད་བཞི་བ་ཡོད་ཚ་ཞིག་ཆུ་ཚོད་5་ལ་པད་མ་འོ་ཚོ་ལི་ར། ནི་ཁ་ལག་འདི་ཟ་འགྲོ་ན་མ་གཏོགས་ང་ཞོགས་པ་ནི་ཁ་ལག་འདི་མ་ཞུ་མར། དང་དགོང་དག་ཅིག་འབྲས་ལྷག་མ་ཞིག་ཟ་ཡིན་པ། ཨ་ནི་དེ་ནི་ཁ་ལག་ཅི་ཡོད་མར། དེ་ནི་ང་ཕའི་ཀེ་ཧྥེ་ལ་ང་ཀེག་ཅིག་ཟ་ས་ཡ། ཡོད་མར་ཁ་ལག་ཡོད། འོ་འདི་ད། གྲོད་ཁོག་དམིགས་བསལ་གྱི་ལྟོགས་མ་སོང་ཡ་འདྲེ། ད་གིན་ང་ཕའི་ལ་གཙུག་ལག་ཁང་ལ་ཏེས་ལྟོགས་ས་ར་ཡ། ཀེག་ཟ་ར་ཡང་གྲོད་ཁོག་ལྟོགས་ཡ་འཇམ་སོང་ཡ། ད་ཡང་ད་ལྟ་ཏེས་ལྟོགས་ངེས་རོ་བྱེད་ཐུ་ཡ། ད། ནི་ད། ཨོ་ཁེ། ད་ཁ་ལག་ཚར་སོང་། ད་པད་མ་འོ་ཚོ་སླེབས་འགྲོ་ཡོད་གི་ཆུ་ཚོད་5་ཡོད་ཚ་ས། ཚ་བོ་ཚ་བོ། སི་པན་འགྲོ་གར་ཀུ་ཤུ་ལོ་ཡ་མེད་ཧོ་ཡ། ང་སི་པན་ཡོད་དགའ་བོ་ཡོད་དེ་ར་བྱེད་སྟངས་ནི། ཡིན་ནའི་ད་ལྟ་སི་པན་ཟ་ཡ་ཡོད་མ་རེད། གྲོད་ཁོག་འགྲོ་ན་བྱ་བྱེད་ན་ཀྱི་མ་ནི་འོན་ཏེ་ད་གར་ཀུ་ཤུ་ལོ་ནས་ཡ། སྟོན་པ་བླ་མ་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མ་ཐམས་ཅད་རིན་པོ་ཆེ། འདྲེན་པ་བླ་མ་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཞེས་ལ་ཉེ་བོ་གནང་གོ། གྲོད་ཁོག་ཨེ་འདི་ལྟོགས་ཨ་མ། ཚ་ཏིས་ཉུང་དྲགས་ཤག་ཤིན་ཏུ་ཚ་ཤག་ང་སི་པན་ཟ་མཁན་ཡོད་འཕྲོ་འདུག་ད་སི་པན་བླུག་མཁན་ཡོད་འཕྲོ་འདུག་ད་ར་དེ་ན། ངས་ང་ཞེད་དུ་ཡང་། གྲོགས་ནས་བསམ། ང་སྤྱི་བཏང་ནས་འདི་འདྲེ་རུ་ཟེར་ན་ཤ་སི་པན། དེ་ན་ཤ་སི་པན་བླུག་ཡ་ཡ་ད་ཤ་སི་པན་ཟ་འོ་རེ་ཡོད་མ་རེད། འོ་འདི་ཁ་ཀོ་ཤི་བླུག་ཨོ་ད་ང་ཐོན་འགྲོ་ཡ་ཡིན་ད་ད་ད་པད་མ་སླེབས་ས་དེ། པད་མ་ང་དྲན་ས་རེད། ད་བ་ཀྱི་ད་ལས་པད་མ་ཡང་ཨི་མོ་ཤི་ནལ་ཆེར་ད་ཡ། ཡ་ཡ་ད། ཅ་ལག་ཚང་མ་ཚར་སོང་། སྟོན་པོ་ཡོད་ནས་བཟུང་ང་། ད་འགྲོ་རྒྱུ་རེད། བའི། ངས་སྟོན་གྱི་སྟོན་གྱི་བྱེད་གོ། ནོ་ནབ་ས་ཆ་ཤི་ཏོ། ཕའི་ལ་ང་འདི་ཉོ་ཡ། སྐྱུག་པ་ག་མེད་ཉོ་ཡ། ཡ་ང་ཆུ་ཉོ་ཆུ་ཁྱེར་དྲན་པ་ཅིག་ཤི་ད། ཁྱེད་མ་ཕ་ཉོ་ཆོག་ད། ཡ་ངའི་ཕི་ལེ་ཤི། སླེབས་སོང་། དེ་ཨ་ཆོས་འཛོམས་དང་ཆོས་དབྱངས་སླེབས་སོང་། ང་ཚོ་ལས་རོགས་གཅིག་པ་རེད། གོ་དེ། ཡ། ཤིཊ། བོགས་དྲུག་བཏང་། དེ་ལ་99་དེ་མ་ལི་དོ་ང་ཚོ་དེ་ཆུ་ཤི་ལང་འུ་དེ་རེད། ཁ་ལག་རང་ཟ་ས་ཟ་ས་མི་འདུག་ང་དྲན་ས་རེད་ཨ་ཆོས་འཛོམས། ཆོས་དབྱངས་དྲན་ས་རེད་ཆོས་དབྱངས། ཡོད་དྲན་ས་རེད། ཆོས་དབྱངས་ཡོད་དྲན་ས་རེད། ཆོས་དབྱངས་རྫུན་མ་བཤད། ཨ་ཆོས་འཛོམས་དྲན་ས་རེད་ང་། པད་མ་མང་ཤོས་དྲན་ར། པད་གཉིས་སོང་ར། ཕོན་ལི་དོ་ཨ་ཅག་ཕོན། ཨ་ཅག་ཡོད་སེ། དེ་ཚོ་ལྟ་དང་ངས་ཙག་དེ་ཞིག་ལྟ་དང་། Bye bye दीदी। Bye bye दीदी, फिर मिलेंगे परसों। ओ, नहीं। फिर मिलेंगे अगले बार। पढ़ाई करने जाओ घर में। हाँ, हम जाते हैं। ओ दीदी, हमको फिर जाते हैं ना दीदी। अब जाओ भैया, भैया ला दीजिए। भैया जैसे। ངའི་སེམས། ད་ངའི་རྩ་ལ། ངའི་སེམས། ད་ངའི་རྩ་ལ། བཀའ་དྲིན་ད་ཆེན་པོ་ཡིན་ཁྱོད་ང་ལ། ད་ཁྱེད་མེད་ན་ང་བསྡད་དཀའ་བ་ལས། ཡིན་ནའི་དེ་འདྲའི་མི་གཅིག་མེད། ཁྱེད་བཀའ་དྲིན་ཆེ་བར་ངེས་མེད། བསམ་གི་བསམ་གི་ལོ་གསར་པ་ཅིག་ལས། ལུས་རྙིང་པ་སེམས་ཤུགས་གསར་བ་ཅིག་ཁྱེར། ཐང་ཤོད་སྐྱེ་དུས་ནས་ཁྱེད་གཅིག་པུ་ཅིག་རང་ལས་མེད་པས། ད་དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱེད་མེད། ད་ཁ་ཁྱེད་ད་ཁྱེད་པ་ཁྱེད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱེད་མེད། ད་ཁ་ཁྱེད་ད་ཁྱེད་པ་ཁྱེད་མེད། དངོས་གནས་ག་ཚོད་ཁག་པོ་ཆགས་ག་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། Bye.